Welcome back to my channel. ཨ་ནི་ང་ད་ལྟ་ཊོ་རོན་ཊོ་གི་ཨ་ནི་ས་ཆ་དཀྱིལ་ལ་སླེབས་བསྡད་ཡོད། ང་ཚོ་དེ་ནས་ཕར་CN Tower གི་ཕྱོགས་ལ་ད་ལྟ་དེ་འཆམ་འཆམ་ཞིག་འགྲོ་ཡ་ཡིན་པ། རྣམ་པ་ཚོ་ལ་ངས་CN Tower གི་ཕྱོགས་ལ་ད་ག་འདྲའི་འདྲ་བོ་ཞིག་འདུག་སྟོན་གི་སྟོན་གི་བྱེད་དགོས་པ། ད་ལྟ་ང་ཚོ་དེ་street car ནས་མར་བབས། ཨ་ནི་ད་ཊོ་རོན་ཊོ་གི་དཀྱིལ་ནས་ཕར་གོམ་པ་རྒྱག་ནས་འགྲོ་བསྡད་ཡོད། རྣམ་པ་ཚོ་ལ་ངས་ལྟད་མོ་སྟོན་གི་སྟོན་གི་བྱེད་དགོས་པ། ད་ལྟ་ང་ཚོ་CN Tower གི་ཕྱོགས་ལ་སླེབས་ཚར་སོང་བ། ཨ་ནི་དེ་ནས་ཕར་ང་ཚོ་ལྟད་མོ་ཞིག་ཁ་ཤས་ཤིག་བལྟ་རོགས། ཨ་ནི་ལྟད་མོ་བལྟ། ཨ་ནི་དེ་ནས་ཕར་ཨ་ནི་ས་ཆ་གཞན་པ་ཅིག་ལ་འགྲོ་ཡས་ཡིན། ནས་རྣམ་པ་ཚོ་ལ་ངས་ད་ལྟ་CN Tower ལ་ང་ཚོ་སུ་སུ་སླེབས་ཡོད་ཚང་མ་སྟོན་རོགས། CN Tower སླེབས་མེད། སླེབས་མེད། ཐེངས་མ་དང་པོ་ཡིན་CN Tower སླེབས། ཐེངས་མ་དང་པོ་དེ་ལ་དུ་ཅི་ནས་སླེབས་ཏེ། དེ་དེ་ཁྱེད་ནས་ཡོད། དེ་རིང་ང་ཚོ་དེ་ལ་long weekend ཆགས་བསྡད་ཡོད་རེད། བྱས་ཙང་ནི་མི་མང་ཆེ་བ་ཁ་སང་འཆམ་འཆམ་སླེབས་ཟེར་རོ། དེ་རིང་ཞེ་དྲག་འཚང་ཁ་མི་འདུག་རོ། རྣམ་པ་ཚོ་ལ་ངས་འོག་ལ་ཅིག་སྟོན་རོ། དེ་རིང་འཚང་ཁ་ཞེ་དྲག་མི་འདུག CN Tower འདི། དེ། ཨོ་ད་ང་ཚོ་དེ་ནས་མར་བབས་ཚར་ཡིན། ཨ་ནི་དེ་ནས་ཕར་ས་ཆ་གཞན་པ་ཅིག་ལ་འགྲོ་ཡ་ཡིན། Aquarium དང་འདི་ཚང་མ་དེ་འཚང་ཁ་འདྲ་བོ་ཅིག་རེད་ཤག་དེ་ནས་ཕར་ང་ཚོ་ས་ཆ་གཞན་པ་ཅིག་ལ་འགྲོ་དགོས་རེད་བ། ང་ཚོ་ད་ལྟ་དེ་train station གི་ཨ་ནི་སྔོན་མ་གི་འགྲེམས་སྟོན་ཁང་དེ་ལ་སླེབས་བསྡད་ཡོད། ཨ་ནི་དེ་རིང་མི་ཞེ་དྲག་འཚང་ཁ་མི་འདུག་རོ། ཡག་པོ་འདྲ་བོ་ཅིག་རེད་ཤག་འགྲེམས་སྟོན་བྱེད་ས་གི་དེ་ན་སྔོན་མ་ཁེ་ན་ཌ་གི་ཨ་ནི་train རྙིང་པ་དེ་ཚོ་དེ་འདྲ་རེད་ཤག་ཊོ་རོན་ཊོ་ཡི་GO Train། ཨོ་དེ་རིང་འདི་ལ་ཁོ་ཚོ་གི་ཁ་ལོ་ཁྲོམ་འདྲ་བོ་ཅིག་སྤེལ་ཤག་རོ། ཊ་ཝར་གྱི་འགྲམ་ལ་འདི་རེད་ཤག Steam Vessel། སྤྱིར་བཏང་གི་དེ་ད་ལྟ་ཊོ་རོན་ཊོ་ལ་tourist ག་ཚོད་སླེབས་པ་ནས་tourist དེ་འཁྱམ་ས་ཡོད་ན་མེད་ན་ད་ལྟ་CN Tower ཆགས་བསྡད་རེད། བྱས་ཙང་ཕ་གི་CN Tower ད་ལྟའི་སྤུ་གུ་དེ་ཚོ་ཁ་ལོ་ཅིག་གི་ད་ལྟ་ཊོ་རོན་ཊོ་ལ་GO Train ཅིག་ཡོད་རེད། འོ་དེ་གི་བཟོ་ལྟ་རོགས་ཅིག་ད་ལྟ་train ཆུང་ཆུང་ཞིག་བཟོས་འདུག་བ། སྤུ་གུ་རྩེད་མོ་རྩེ་ས་ཡོད། འདི་ལ་ད་ལྟ་འགྲོ་ཡ་བཞག་སྤུ་གུ་དེ་ཚོ་དེ་སྒུག་བསྡད་བཞག་ཅིག་སྤུ་གུ་དེ་ཚོ་དེ་GO Train། GO Train། སྤུ་གུ་དེ་ཚོ་བསྡད་ས་ཡག་པོ་འདུག་ཟེར། ཊོ་རོན་ཊོ་གི་ཤིང་སྡོང་གང་ཚ་ཁོ་ཟ་བསྡད་ཞིག་བསྡད་འདུག་པས་དེ། ད་ང་ཚོ་དེ་ནས་ཕར་CN Tower ནས་ནི་Bay Street ཕྱོགས་ལ་འགྲོ། ཨ་ནི་Bay Street ནས་ཡར་Eaton Centre གི་ཕྱོགས་ལ་ཨ་ནི་འཆམ་འཆམ་འགྲོ་ཡ་ཡིན། དང་པོ་དེ་ང་ཚོ་Scotiabank ལ་ལྟ་རོ། Scotiabank དེ་འཚང་ཁ་རོ་ཞིག་འདུག་མི་འདུག་ཅིག་ལྟ་རོ། དེ་ཁོ་གཉིས་ཕ་གི་ག་ལེ་ག་ལེ་གོམ་པ་རྒྱག་སླེབས་བསྡད་ཤག་དེ་རིང་གནམ་གཤིས་སྐྱིད་པོ་འདུག་ད་གྲང་མོ་ཞེ་དྲག་མི་འདུག་ཇི་ལྟར་དེ་རིང་གྲང་མོ་ཞེ་དྲག་མི་འདུག་རོ། ཨ་ནི་ང་ཚོ་དེ། Scotiabank Arena། ད་ཊོ་རོན་ཊོ་གི་Union Station ནང་ལ་འཛུལ་བ་ན་དེ་GO Train ཊེབ་ཅིག་ནས་འཛུལ་ཡ་ཞིག་ཡིན། Union Station། With the digestion of the food. ད་ང་ཚོ་Yonge Street ལ་སླེབས་ཚར་སོང་། ད་དེ་ནས་ཕར་Eaton Centre གི་ཕྱོགས་ལ་འགྲོ་ཡ་ཡིན། CN Tower གི་དེ་ན་ས་ཆ་དེ་བརྒལ་བྱས། དེ་ནས་ཕར་Yonge Street གི་ཕྱོགས་ལ་འགྲོ་རོ། ཨ་ནི་དེ་ནས་ཨོ་ལག་པོ་རོགས་ཆ་དེ་ཤི། ཁ་སང་མི་དེ་ཚོ་ར་ཟིན་ཏེ་ཨེ་འདྲ་འགྲོ་སོ་ཤི་དེ། ད་ཁོང་ཚོ་ལ་ཏི་ནོ་གི་འདི་རེད་ཤག་ལ་ཏི་ནོ་གི་པར་ཊི་རེད་ཤག་དེ་རིང་། ཚང་མ་དེ་Dundas Square ལ། དེ་Dundas Square ལ་ལ་ཏི་ནོ་པར་ཊི། The knowledge of the one true gospel. And he will tell you that Jesus Christ is the Savior. A man for you. ད་ང་ད་ལྟ་ཊོ་རོན་ཊོ་གི་ད་ཌན་ཌཱས་སི་ཀོ་ཝེར་བི་སི་སི་ཊེ་ཤན་དེ་རེད་ད་རེད། You have life. ད་ལྟ་དེ་རྒྱབ་ལ་ཨི་ཊི་སེན་ཊར་བྱས། ཨ་ནི་དེའི་འོག་ལ་ཕ་གི་སྐད་འབོད་རྒྱག་དེ་བྱས་ཕ་གི། Cleanse you. སྐད་འབོད་ནག་པོ་དཔེ་རྒྱག་དེ་འདུག་ད། Sins to Jesus Christ, the Lamb of God, which taketh away the sins of the world. You see, Jesus Christ, only God. ཡུ་ནི་ཀོ་ལ། ད་ལྟ་ང་ཚོ་ཨི་ཊི་སེན་ཊར་གྱི་ནང་ལོགས་ལ་འཛུལ་གྱི་ཡོད། བྱས་ཙང་ཨ་ནི་ད་ལྟ་ངས་རྣམ་པ་ཚོ་ལ་དེ་ཕུཌ་ཀོར་ཅིག་སྟོན་དེ་ཡོད་ལ། ཁ་ལག་ཟ་ས་དེ་ཡོད་དེ། ད་ལྟ་ངོ་ཟ་ཆེད་དུ་འགྲོ་ཡིན། ཟུར་ཟུར་ལ་ཅིག་བྱེད་དུ་ཕྱིན་ཡོད། འདི་ཌའུན་ཊའུན་གྱི་ད་ལྟ་ས་ཆ་དཀྱིལ་ལ་ཊོ་རོན་ཊོ་གི་སའིན་ཡོད་རྒྱུ་ཞིག་འདུག་དེ་ལ་མི་ཞེ་དྲག་དེ་རིང་འཚང་ཁ་ཞེ་དྲག་མི་འདུག་ག་ཟེར་ན་དེ་རིང་གུང་སེང་ཡིན་ཙང་ཨ་ནི་ཁ་སང་ནས་མི་ཚང་མ་འཚང་ཁ་རྒྱག་བྱས་ཡར་མར་འཆམ་འཆམ་འགྲོ། ད་ལྟ་མི་ཞེ་དྲག་འཚང་ཁ་རྒྱག་མཁན་ཞེ་དྲག་མི་འདུག་ད་ལྟ་སྟོང་པ་རེད་ཤག་རེད་བ། རྣམ་པ་ཚོ་ལ་ངས་ཅིག་སྟོན་གྱི་འདུག་ཤེས་རོགས། སང་ཉིན་ནས་འདི་ལ་སི་ཀེཊ་རྩེ་ཡ་གི་དེ་འདྲ་དུས་ཚོད་ཅིག་ཤར་གི་རེད། ཡང་དེ་ཚང་མ་འཁྱག་པ་ཆགས་ཡོང་གི་རེད། ཨ་ནི་དེ་ལ་མི་འཚང་ཁ་ཞེ་པོ་ཡོད་རེད། ཊོ་རོན་ཊོ་གི་སའིན་ཡོད་ན་མེད་ན། ད་ང་ཚོ་དེ་ཨི་ཌེན་སེན་ཊར་འགྲོ་ཅིག་དང་མ་འཆམ་འཆམ་འགྲོ་ཚར་སོང་། ད་དེ་ནས་ཕར་ནང་ལ་ལོག་བསྡད་ཡོད། ཚང་མ་ནི་རྣམ་གླིང་ཚང་མ་བརྙན་ཐུང་གཞན་པ་ལ་བྱས་ཡོང་པ་དང་།